ཁྱིམ་ཚང་ཕྱུག་གི་ཐབ་ཚང་ནས་བཟང་མ་མྱོང་བུ་མོ་མེད་ཚན་པ་ལ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞེས་ཅིག་དང་། ད་དེ་རིང་ངས་སྐད་ཆ་བཤད་ཡག་གི་བརྗོད་གཞི་གཙོ་བོ་དེ་ག་རེ་ཡིན་ཟེར་ན། དེ་ནས་དོན་དམ་པའི་ཆོས་ལུགས་ཀྱི་མཛའ་འབྲེལ་ཞེས་པའི་དཔེ་དེབ་འདིའི་སྐོར་ཡིན། དཔེ་དེབ་འདི་ཡིན་ན་ད་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་དཔེ་དེབ་ཀྱི་ནང་ནས་ཧ་ཅང་གི་གལ་འགངས་ཆེ་བའི་གི་དཔེ་དེབ་ཅིག་དང་། ད་ང་ཚོ་ཡིན་ན་ངེས་པར་དུ་ཀློག་དགོས་པའི་གི་དཔེ་དེབ་ཅིག་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་གོང་ས་མཆོག་གི་སྐུ་ཚེ་གཅིག་གི་ནང་ལ། དེ་ནས་མཛད་པ་འཕྲིན་ལས་ད་གཙོ་བོ་དེ་ཡོངས་སུ་གྲགས་པ་ལ་ཐུགས་བཞེད་དམ་བཅའ་ཆེན་མོ་བཞི་ཟེར་གི་ཡོད་རེད། དང་པོ་དེ་འགྲོ་བ་མིའི་རིགས་ལ་ཡ་རབས་བཟང་སྤྱོད་གོང་འཕེལ་གཏོང་ཡ་དེ་དང་། གཉིས་པ་དེ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱེད་ཡ། གསུམ་པ་དེ་བོད་དང་བོད་དོན་གྱི་ཐོག་ལ་ཕྱག་ལས་གནང་ཡ། དེ་ནས་བཞི་བ་དེ་གནའ་བོའི་རྒྱ་གར་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སོར་ཆུད་གནང་ཡ། ཚིག་བསྡུས་པ་ཡིན་ན་ད་དེ་འདྲའི་གི་ཐུགས་བཞེད་དམ་བཅའ་ཆེན་མོ་བཞི་ཡོད་རེད། དེ་བཞི་ཡི་ནང་ནས་ད་གཉིས་པ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གྱི་ཐོག་ལ་དེ་ནི་གོང་ས་མཆོག་གིས་དམིགས་སུ་བཀར་ནས་ལྗགས་རྩོམ་མཛད་པའི་གི་དཔེ་དེབ་དེ། དེ་ནི་དོན་དམ་པའི་ཆོས་ལུགས་ཀྱི་མཛའ་འབྲེལ་ཞེས་པའི་གི་དཔེ་དེབ་འདི་ཆགས་བསྡད་ཡོད་རེད། དེ་མ་ཚད་ད་དཔེ་དེབ་འདིའི་ནང་ལ་གོང་ས་མཆོག་གིས་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱེད་དགོས་རེད། མཐུན་སྒྲིལ་བྱེད་དགོས་རེད་གསུངས་པ་ཙམ་མ་ཡིན་པ། དེ་ནས་འཛམ་བུ་གླིང་གི་ད་ཆོས་ལུགས་ཕན་ཚུན་འདས་ཟིན་པའི་ལོ་རྒྱུས་ཡིན་ན་རེད། ཡང་ན་ད་ལྟའི་གི་གནས་སྟངས་ཡིན་ན་རེད། མ་འོངས་པའི་ཁ་ཕྱོགས་ཡིན་ན་རེད། གང་ལྟར་འདས་མ་འོངས་ད་ལྟ་གསུམ་གང་ལ་བལྟས་པ་ཡིན་ན་ཡང་། ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱེད་དགོས་པའི་གི་དེ་ནས་རྒྱུ་མཚན་དགོས་པ་རྒྱབ་ལྗོངས་དང་བཅས་པ་ཧ་ཅང་གི་ཁ་གསལ་པོ་ཡོད་པ་ཞིག་དང་། ཧ་ཅང་གི་རྒྱུ་མཚན་ཡོད་པ་གནས་ལུགས་ཡོད་པའི་ཐོག་ནས་ད་ལྗགས་རྩོམ་མཛད་པའི་གི་དཔེ་དེབ་དེ། དེ་ནས་དོན་དམ་པའི་ཆོས་ལུགས་ཀྱི་མཛའ་འབྲེལ་ཞེས་པའི་དཔེ་དེབ་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་འདྲ་བོ་གཅིག་གིས་དཔེ་དེབ་འདི་ཀློག་ནས་ལ་འཛམ་བུ་གླིང་འདིའི་སྒང་ནས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གྱི་ཐོག་ལ་ད་དཔེ་དེབ་ཆེས་ལེགས་ཤོས་དེ་འདི་རེད་ཟེར་བ་ཡིན་ན། གཅིག་བྱས་ན་ད་ང་རང་མཐོང་རྒྱ་ཆུང་བའི་གི་རྐྱེན་ཡིན་ཤས་ཆེ་སྟེ། དཔེ་དེབ་འདི་རྩོམ་པ་པོ་གོང་ས་མཆོག་གིས་སྐུ་ཚེ་ཧྲིལ་བོའི་ནང་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དེ་ནས་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཡག་གི་ཆེད་དུ་ཕྱག་ལས་རབ་དང་རིམ་པ་མང་པོ་ཞིག་གནང་ནས་ལ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཡག་གི་ཆེད་དུ་དཔེ་དེབ་ལྗགས་རྩོམ་མཛད་པའི་དོན་དམ་པའི་ཆོས་ལུགས་ཀྱི་མཛའ་འབྲེལ་ཞེས་པའི་དཔེ་དེབ་འདི་ད་ལྟའི་གནས་སྐབས་སུ་ང་ཚོའི་འཛམ་བུ་གླིང་ནང་ལ་ཆེས་རིན་ཐང་བྲལ་བ་ཞིག་རེད་ཟེར་བ་ཡིན་ན་ཕལ་ཆེར་སྐྱག་རྫུན་འགྲོ་གི་མ་རེད་དྲན་གྱི་འདུག་ད་གལ་སྲིད་རྣམ་པ་ཚོ་ཡིད་མ་ཆེས་པ་ཡིན་ན་ད་འདི་དཔེ་དེབ་འདི་ཐེངས་གཅིག་ཀློག་བཞག་པ་ཡིན་ན་དཔེ་དེབ་འདི་གི་རིན་ཐང་ཤེས་ཐུབ་ཡ་དེ་འདྲ་ཞིག་རེད། དེ་ཡིན་དུས་ད་ད་ལོ་ང་ཚོ་ལོ་འདིའི་ནང་ལ་གོང་ས་མཆོག་གི་གོ་སྟོན་དང་སྟབས་བསྟུན་ནས། དེ་ནས་གོང་ས་མཆོག་གི་ཐུགས་བཞེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་ལས་གཞི་མང་པོ་ཞིག་སྤེལ་གྱི་ཡོད་རེད། དེ་ཡིན་དུས་ད་ཐུགས་བཞེད་དམ་བཅའ་བཞི་གི་ནང་ནས་ང་ཚོས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གྱི་ཐོག་ལ་ད་ལས་གཞི་གང་འདྲ་ཞིག་སྤེལ་པ་ཡིན་ན་ཡང་། དོན་དམ་པའི་ཆོས་ལུགས་ཀྱི་མཛའ་འབྲེལ་ཞེས་པའི་དཔེ་དེབ་འདི་དང་འབྲེལ་བའི་ཐོག་ནས་བགྲོ་གླེང་བྱེད་དགོས་ཅེས་དང་། འདིའི་ཐོག་ལ་ཡང་སེ་ཡང་སེ་ང་ཚོ་གླེང་སློང་བཟོ་དགོས་དེ་ཧ་ཅང་གི་གལ་ཆེན་པོ་ཞིག་མཐོང་སོང་། དེ་ཡིན་དུས་ད་ད་རིང་ངས་གོ་སྐབས་འདིའི་བརྒྱུད་ནས་དེ་ནས་དོན་དམ་པའི་ཆོས་ལུགས་ཀྱི་མཛའ་འབྲེལ་གྱི་ནང་དོན་མདོར་བསྡུས་ཤིག་དེ་རྣམ་པ་ཚོ་ལ་ད་སྙན་ཞུ་བྱེད་ཡ་དེ་འདྲ་ཅིག་ཡིན། དཔེ་དེབ་འདི་ཡིན་ན་ཕྱི་ལོ་2010་གི་ལོ་ལ་གོང་ས་མཆོག་གིས་ཐོག་མ་དབྱིན་ཇི་གི་སྐད་ཡིག་ཐོག་ནས་བརྩམས་པ་ཅིག་འདུག་དབྱིན་སྐད་མིང་དེ་ལ་Towards the True Kinship of Faiths། བོད་སྐད་དེ་ལ་ཚིག་བསྒྱུར་བ་ཡིན་ན་དོན་དམ་པའི་ཆོས་ལུགས་ཀྱི་མཛའ་འབྲེལ། དེ་ནས་བོད་ཡིག་ཐོག་ཚིག་བསྒྱུར་མཁན་དེ་ལོ་ཙཱ་བ་ཚེ་རིང་ནོར་བུ་རེད་འདུག་དེ་ནས་ཕྱི་ལོ་2018་གི་ལོ་ལ་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་ཐོག་མ་བོད་ཡིག་གི་ཐོག་ནས་པར་སྐྲུན་བྱས་ནས་བཏོན་པ་ཅིག་དང་། དེ་ནས་དཔེ་དེབ་འདི་ལ་རྩ་བའི་ས་བཅད་སྔོན་གླེང་ནས་དེ་ནས་མཇུག་མཐའ་དོན་གྱི་བར་དུ་བསྡོམས་པ་ཡིན་ན་རྩ་བའི་ས་བཅད་12་ཐམ་པ་འདུག་དེ་ཡིན་དུས་ད་ས་བཅད་རེ་རེ་གི་ཐོག་ནས་ཞུ་བ་ཡིན་ན་ཧ་ཅང་གི་ད་དུས་ཚོད་རིང་པོ་འགོར་ཡ་ཅིག་དང་། དམིགས་བསལ་གྱི་དེའི་ཐོག་ནས་ཞུ་བ་ལ་དགོས་པ་གང་ཡང་མཐོང་མ་སོང་། དེ་ཡིན་དུས་ད་ང་རང་གིས་དཔེ་དེབ་འདི་ཀློག་ནས་སོ་སོ་གི་ད་ཟིན་བྲིས་ཀྱི་ཚུལ་དུ་ཟེར་ན་མི་འདུག་གཙོ་བོ་སྡེ་ཚན་གསུམ་བྲིས་བཞག་ཡོད། དེ་ཡིན་དུས་ད་སྡེ་ཚན་གསུམ་གྱི་ཐོག་ནས་རྣམ་པ་ཚོ་ལ་ཡང་ངོ་སྤྲོད་རྣམ་པ་མ་འདྲ་བ་ཞིག་བྱས་པ་ཡིན་ན་ཏོག་ཙམ་དོན་སྙིང་ལྡན་པ་འདྲ་བོ་ཞིག་མཐོང་སོང་། དེ་ཡིན་དུས་སྡེ་ཚན་གསུམ་གྱི་ཐོག་ནས་ངས་རྣམ་པ་ཚོར་དཔེ་དེབ་འདི་མཉམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན། སྡེ་ཚན་དང་པོ་དེ། ད་ང་ཚོ་བོད་ཀྱི་རྩོམ་རིག་གི་ཐོག་ནས་དཔེ་དེབ་འདིའི་སྐོར་ལ་གླེང་སློང་བྱེད་ཡ་ཅིག་དང་། དེ་ནས་སྡེ་ཚན་གཉིས་པ་དེ་དཔེ་དེབ་འདི་གི་བརྗོད་བྱ་གཙོ་བོ་དང་འབྲེལ་བའི་ཐོག་ནས་ནང་དོན་མདོར་བསྡུས་བཤད་ཡ། སྡེ་ཚན་གསུམ་པ་དེ་དེ་ནི་དཔེ་དེབ་འདི་དང་རྩོམ་པ་པོ་གོང་ས་མཆོག་དང་འབྲེལ་བའི་ཐོག་ནས་འཛམ་གླིང་ཁྱོན་ཡོངས་ལ་གོང་ས་མཆོག་ལ་ད་ལྟའི་གནས་སྐབས་སུ་རིན་ཐང་སྤྲད་ས། དེ་འདྲ་ཞིག་གི་ད་སྡེ་ཚན་གསུམ་གྱི་ཐོག་ནས་དེ་རྣམ་པ་ཚོ་མཉམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན། ད་སྡེ་ཚན་དང་པོ་དེ། བོད་ཀྱི་རྩོམ་རིག་གི་ཐོག་ནས་ད་ང་ཚོ་ལྟ་ཡོང་དུས་དཔེ་དེབ་འདི་གཙོ་བོ་རིག་གནས་ལྷུག་རྩོམ་གྱི་ཁོངས་སུ་ཆགས་ཀྱི་ཡོད་རེད། ད་ལྟའི་གནས་སྐབས་སུ་དེ་ནི་བོད་གཞིས་བྱེས་གཉིས་ཀ་ལ་ཡི་གུ་ལྷུག་རྩོམ་བྲིས་ཡ་དེ་ཧ་ཅང་གི་དར་སྲོལ་ཆེན་པོ་ཡོད་བསྡད་པ་ཅིག་དང་། ལྷག་པར་དུ་བོད་ནང་ལ་མཐོ་རིམ་སློབ་མའི་གི་ཞིབ་འཇུག་གི་ཆེད་རྩོམ་མང་པོ་ཞིག་ཡི་གུ་ལྷུག་རྩོམ་དང་དེའི་ནང་ནས་རིག་གནས་ལྷུག་རྩོམ་གྱི་ཁོངས་སུ་མང་པོ་ཞིག་འབྲི་གི་འདུག་གོང་ས་མཆོག་གི་དཔེ་དེབ་འདི་ཡིན་ན་ཡང་གཙོ་བོ་ཡི་གུ་ལྷུག་རྩོམ་དང་དེའི་ནང་ནས་དེ་ནི་རིག་གནས་ལྷུག་རྩོམ་གྱི་ཁོངས་སུ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་རྒྱལ་ཁབ་གཅིག་དང་མི་རིགས་གཅིག་དང་ས་གནས་གཅིག་ལ་བཞུགས་ནས་ལྗགས་རྩོམ་མཛད་པ་ཙམ་མ་ཡིན་པ། གཙོ་བོ་འཛམ་བུ་གླིང་འདིའི་སྒང་གི་དེ་ནི་རྒྱལ་ཁབ་མི་འདྲ་བ་དང་མི་རིགས་མི་འདྲ་བ། ས་གནས་མི་འདྲ་བ་མང་པོ་ཅིག་ལ་ཞབས་སོར་འཁོད་ནས། རྒྱལ་ཁབ་དེ་དང་མི་རིགས་དེ་གི་དེ་ནི་ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས། དེ་ནི་འཚོ་བའི་ལྟ་ཚུལ། ལྷག་པར་དུ་སྐབས་སུ་བབ་པ་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ཕན་ཚུན་གཤིབ་བསྡུར་གྱི་ལམ་ནས་ལྗགས་རྩོམ་མཛད་པའི་དཔེ་དེབ་ཅིག་ཡིན་པ་སོང་ཙང་། འདི་གཙོ་བོ་རིག་གནས་ལྷུག་རྩོམ་གྱི་ཁོངས་སུ་ཆགས་བསྡད་ཀྱི་འདུག་དེ་ནས་དཔེ་དེབ་འདི་གི་ད་རྒྱུ་ཆ་གཙོ་བོ་དེ། རྩོམ་རིག་གི་རྒྱུ་ཆ་གཙོ་བོ་དེ་ གོང་ས་མཆོག་བཙན་བྱོལ་ཕེབས་ནས་རིམ་པས་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ཀྱི་དབུ་ཁྲིད་མང་པོ་ཞིག་དང་མཇལ་འཕྲད་གནང་ཡོད་རེད། དཔེར་ན་ད་དཔེ་དེབ་འདིའི་ནང་ལ་མཚན་དངོས་སུ་བཀོད་པ་དུས་རབས་20པའི་ནང་ལ་དེ་ནས་ཧ་ཅང་གི་སྙན་གྲགས་ཅན་ཅིག་གི་ཧིན་དུ་གི་ཆོས་པ། དེ་ནས་སྭ་མི་ཆི་མ་ཡ་ནན་ད། དེ་ག་ནང་བཞིན་ཡེ་ཤུ་གི་ཆོས་པ་ཧྥ་དར་ཐོ་མཱས་མར་ཊིན། དེ་ལ་སོགས་པའི་གི་ད་ཅིག་ཡེ་ཤུ་དང་ཧིན་དུ་དང་ཁ་ཆེ་ཇིའུ་གཅེར་བུ་བ། དེ་འདྲའི་གི་ད་དུས་རབས་20པའི་ནང་མཚན་སྙན་གྲགས་ཆེན་པོ་ཡོད་བསྡད་པ། སྤྱི་ཚོགས་ནང་ལ་ཧ་ཅང་གི་ཤུགས་རྐྱེན་ཆེན་པོ་ཡོད་མཁན། གདུལ་བྱ་ཡང་ཧ་ཅང་གི་མང་པོ་ཡོད་བསྡད་མཁན། དེ་འདྲའི་གི་ཆོས་ལུགས་ཀྱི་དབུ་ཁྲིད་མི་འདྲ་བ། ཕལ་ཆེར་འདིའི་ནང་མཚན་དངོས་སུ་བཀོད་པ་དེ་ནས་ཕལ་ཆེར་15 20ཅིག་འདུག་དྲན་སོང་། དེ་དག་ཚང་མ་གོང་ས་མཆོག་གིས་དེ་ནས་སྐུ་ཚེ་ཧྲིལ་པོའི་ནང་ལ་ཕན་ཚུན་དམིགས་བསལ་གྱི་མཇལ་འཕྲད་སྐབས་ཡིན་ན་འདྲ། ཡང་ན་ཆོས་ལུགས་ཕན་ཚུན་ཚོགས་འདུ་སྐབས་ཡིན་ན་འདྲ། ཡང་ན་དེ་བགྲོ་གླེང་སྐབས་ཡིན་ན་འདྲ། གང་ལྟར་ཞེ་ས་མ་ཞུ་བ་ཡིན་ན་མཇལ་འཕྲད་ཀྱི་སྐབས་སུ་ད་ང་ཚོ་བསམ་ཚུལ་བརྗེ་རེས་ཀྱི་ཚུལ་དུ་ཡང་ན་ཕན་ཚུན་བཀའ་མོལ་གྱི་ལམ་ནས་གང་བྱུང་བ་དེ་དག་དེ་ནས་ཟིན་བྲིས་ཀྱི་ལམ་ནས་རྒྱུ་ཆ་གཙོ་བོ་བཟོས་ནས་དེ་ནས་རྩོམ་ཡིག་འདི་ལྗགས་རྩོམ་མཛད་བཞག་པ་དེ་འདྲ་ཅིག་རེད་བཞག་འདུག་དེ་ནས་རྩོམ་པའི་བརྒྱུད་རིམ་དེ། དཔེ་དེབ་འདི་སྤྱིར་བཏང་དེ་ནས་གསར་བཤད་རྩོམ་ཡིག་གི་ཁོངས་གཏོགས་ཡིན་པ་ལ་ཞིབ་འཇུག་གི་རྩོམ་ཡིག་དེ་ཡང་ཧ་ཅང་གི་རྣམ་པ་ཤུགས་ཆེ་པོ་ཡོད་བསྡད་པ། དེ་ནས་དམིགས་བསལ་གྱི་ཁྱད་ཆོས་གཅིག་ལ་དཔེ་དེབ་འདི་གི་མགོ་མཇུག་བར་གསུམ་དུ་གོང་ས་མཆོག་གིས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གྱི་བྱེད་དགོས་པའི་དེ་ནས་འབོད་སྐུལ་ཤུགས་ཆེན་པོ་དེ་འབྲེལ་བའི་ཐོག་ནས་ལྗགས་རྩོམ་མཛད་པ་དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་དུས་ད་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ཡིན་ན་ཡང་ད་ལྟ་རིག་གནས་སློབ་སྦྱོང་གི་ཐོག་ལ་དོ་སྣང་བྱེད་མཁན་མང་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནས་རྣམ་པ་ཚོ་གཅིག་བྱས་ན་དཔེ་དེབ་འདི་ཀློག་ཡོད་ཤས་ཆེ་སྟེ། གལ་སྲིད་ཀློག་མེད་པ་ཡིན་ན་རིག་གནས་སློབ་སྦྱོང་གི་དེ་ནས་ཚང་ཚད་ཀྱི་རྩོམ་ཡིག་ཅིག་ཕལ་ཆེར་བཟོ་ན་འདི་འགྲིག་ས་རེད། དེ་ཡིན་དུས་དེ་ལ་ངས་རྣམ་པ་ཚོ་ཞལ་བཞུགས་ཀྱི་དེ་ནས་མཉམ་བཤད་བྱས་པ་དེ་འདྲ་ཅིག་ཡིན། དེ་ནས་སྡེ་ཚན་གཉིས་པ་དེ་ད་ལྟ་སྐབས་སུ་བབ་པ་གལ་ཆེ་ཤོས་དེ་དཔེ་དེབ་འདི་གི་བརྗོད་བྱ་གཙོ་བོ་དང་འབྲེལ་བའི་ཐོག་ནས་ནང་དོན་མདོར་བསྡུས་དེ་རེད། དེ་ཡིན་དུས་དཔེ་དེབ་འདི་གི་ད་བརྗོད་བྱ་གཙོ་བོ་དེ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གྱི་སྐོར་དེ་རེད། གོང་ས་མཆོག་གིས་དཔེ་དེབ་འདིའི་ནང་ལ་ད་ང་ཚོས་གི་ཕྱོགས་བསྡོམས་འདྲ་བོ་ཞིག་བརྒྱབ་པ་ཡིན་ན། དེ་ནས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱེད་དགོས་པའི་གི་རྒྱུ་མཚན་དེ་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན། དེ་ནས་འདས་ཟིན་པའི་ལོ་རྒྱུས་ནང་ལ་ཆོས་ལུགས་ཕན་ཚུན་མི་མཐུན་པ་འགལ་བ་རྙོག་དྲ་སླེབས་ཡག་གི་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་ན། དེ་རང་རང་གི་ཆོས་ལུགས་ལ་རང་ལྟ་མཆོག་འཛིན་ཆེ་དྲགས་པ་དང་ཞན་དྲགས་པའི་དབང་གིས་ཕ་རོལ་པོ་ལ་དེ་ནས་གུས་ཞབས་དང་གུས་ཞུམ་མེད་པའི་གི་རྒྱུ་མཚན་གྱི་དེའི་དབང་གིས་བྱུང་བ་རེད། དེ་ནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་བལྟས་པ་ཡིན་ན་ད་ལྟའི་གི་དེ་ནས་སྤྱི་ཚོགས་དེ་གོ་ལ་གཅིག་གྱུར་དང་དེ་ནས་འཇིག་རྟེན་ཁྱོན་ཡོངས་ལ་རྒྱལ་ཁབ་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་གནས་ཡོད་པའི་དུས་སྐབས་འདིའི་ནང་ཡིན་ན་ང་ཚོས་ངེས་པར་དུ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱེད་དགོས་ཡོད་རེད། དེ་ནས་གཞུང་ལུགས་རང་གི་ཐོག་ནས་བལྟས་པ་ཡིན་ན་ཡང་ཆོས་ལུགས་རང་རང་གི་བསྟན་པ་དང་བསྟན་པ་དེས་གསུངས་པའི་གི་གསུང་རབ། གསུང་རབ་དེ་ལས་བྱུང་བའི་གི་ཆོས། དེ་དག་ཚང་མའི་གི་ནང་དུ་འགྲོ་བ་མིའི་རིགས་ལ་དེ་ནས་བྱམས་པ་དང་བརྩེ་བ་དང་སྙིང་རྗེ་ལ་སོགས་པ་རྐྱང་རྐྱང་གསུང་གི་ཡོད་རེད། དེ་མ་ཚད་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་ཞིག་ཡིན་ན་ཡང་འགྲོ་བ་མིའི་རིགས་དེ་ནས་དཀོན་མཆོག་གི་བུར་འདོད་ཡ་ཅིག་དང་། དེ་ནས་འཇིག་རྟེན་བཀོད་པ་པོ་ཁས་མི་ལེན་མཁན་ཆོས་ལུགས་ཤིག་ཡིན་པ་ཡིན་ན་ཡང་འགྲོ་བ་མིའི་རིགས་སོ་སོའི་མར་འདོད་པ། དེ་འདྲའི་གི་ལྟ་ཚུལ་གྱི་ཐོག་ནས་ཡིན་པ་ཡིན་ན་ཡང་ད་ང་ཚོ་ངེས་པར་དུ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱེད་དགོས་རེད། ད་དེ་འདྲའི་གི་ཧ་ཅང་གི་ཁ་གསལ་པོ་དང་རྒྱུ་མཚན་ཡོད་པའི་ཐོག་ནས་གསུངས་བཞག་པ་དེ་འདྲ་ཞིག་རེད་བཞག་འདུག་ད་རེས་ངས་ད་ལྟ་འདི་ངས་འདི་ནས་མར་ལ་ད་ཅིག་སོ་སོའི་མདོར་བསྡུས་ཙམ་ཞུས་པ་རེད་མ་གཏོགས་དཔེ་དེབ་འདིའི་ནང་ད་དེ་དང་འབྲེལ་བ་ཡོད་པའི་ཧ་ཅང་གི་མང་པོ་གསུངས་པ་དེ་འདྲ་ཞིག་རེད་བཞག་འདུག་དེ་ཡིན་དུས་ད་ད་ལྟ་ང་ཚོ་སྐབས་སུ་བབ་པ་དཔེར་ན་དཔེ་དེབ་འདི་ཀློག་མཁན་ང་རང་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན། ཆོས་ལུགས་མཐུན་སྒྲིལ་གྱི་སྐོར་ལ་དཔེ་དེབ་འདི་མ་ཀློག་པའི་སྔོན། ད་ཅིག་དེའི་ངོས་ནས་བཤད་པ་ཡིན་ན་སོ་སོ་སྐྱེ་ས། འཚར་ལོངས་བྱུང་ས། སློབ་སྦྱོང་བྱེད་ས། ད་ལྟའི་གི་འཚོ་བ་རོལ་ས། དེ་ཚོ་ཚང་མ་ལ་ཅིག་ནང་ཆོས་ཡོད་བསྡད་ས་དང་ནང་ཆོས་དར་བསྡད་ས། ཅིག་ནང་ཆོས་ཀྱི་ཁོར་ཡུག་ཅིག་དང་ནང་ཆོས་ཀྱི་སྤྱི་ཚོགས་ཅིག་གི་ནང་ལ་སོ་སོ་མི་ཚེ་སྐྱེལ་ཡོང་དུས། རྒྱལ་ཁབ་གཞན་དང་འཛམ་བུ་གླིང་གི་དེ་འདྲའི་གི་ཆོས་དང་རིག་གཞུང་གཞན་ལ་རྒྱུས་མངའ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་སོ་སོ་སྣང་བ་དག་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་ད་ཆོས་ལུགས་གཞན་པ་མཉམ་དུ་མཐུན་སྒྲིལ་བྱེད་ཡ་ལ་བསམ་བློ་ཞེ་དྲག་འཁོར་ཐུབ་ཀྱི་ཡོད་མ། གལ་སྲིད་བསམ་བློ་ཅིག་འཁོར་པ་ཡིན་ན་ཡང་ཆོས་ལུགས་མཐུན་སྒྲིལ་བྱེད་ས་གི་ད་ཆོས་ལུགས་དེ་རྒྱུས་མངའ་ཞེ་དྲག་མེད་པ་སོང་ཙང་དེ་ཙམ་ཅིག་གི་གྲུབ་འབྲས་ཡག་པོ་ཐོན་གྱི་ཡོད་མ་རེད། དེ་ཡིན་དུས་ད་ཅིག་ད་ལྟ་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་དཔེ་དེབ་འདི་ཀློག་ཡོང་དུས། དཔེ་དེབ་འདིའི་ནང་ལ་ད་ང་ཚོ་ཐབས་མཁས་ཐུགས་རྗེ་ཆེན་པོས་གོང་ས་མཆོག་གིས་ང་ཚོ་སྐྱེ་བོ་རབ་འབྲིང་ཐ་གསུམ། དབང་པོ་རྣོ་འབྲིང་མང་པོ་ཡོད་རེད། ད་ག་ནང་བཞིན་རྒྱལ་ཁབ་དང་མི་རིགས་དབྱེ་བ་མེད་པའི་ཐོག་ནས་སུ་ཞིག་གིས་མཇལ་བ་ཡིན་ན་ཡང་ཧ་ཅང་གི་རང་རང་ལ་གོ་བ་རེ་སྤྲད་ཡོང་དུས། ད་འདིའི་ནང་ལ་གོང་ས་མཆོག་གིས་ཧ་ཅང་གི་ང་ཚོ་ཞིབ་ཚགས་པའི་ཐོག་ནས། དཔེར་ན། ཧིན་དུ་གི་ཆོས་ལུགས་ཡིན་ན་དེ་ནས་དང་པོ་དེ་ཧིན་དུ་གི་ཆོས་ལུགས་དེ་གི་ཆོས་བྱེད་ས་ལྷ་མི་འདྲ་བ་ག་རེ་ཡོད་པ། དེ་ཚོ་གི་གཞུང་ག་རེ་ཡོད་པ། དེ་གི་གདུལ་བྱ་དེ་དག་གི་དེ་ནས་ཆོས་ག་འདྲ་ཞིག་བྱེད་ཀྱི་ཡོད་པ། དེ་དང་མཉམ་དུ་དེ་ནི་ནང་ཆོས་ཀྱི་མཚུངས་ཆོས་ག་རེ་ཡོད་པ། ཡེ་ཤུ་གི་སྟོན་པ་སུ་ཡིན་པ། དེ་གསུངས་པའི་གསུང་རབ་ག་རེ་ཡོད་པ། ཆོས་དེ་གི་དེ་ནི་སྙིང་པོ་ག་རེ་ཡིན་པ། གདུལ་བྱ་དེ་དག་གི་ཆོས་ཉམས་ལེན་ག་འདྲ་བྱེད་ཀྱི་ཡོད་པ། དེ་དང་འབྲེལ་བའི་གི་ནང་ཆོས་ཀྱི་ཡང་མཚུངས་ཆོས་རེ་རེ་བཀོད། ད་དེ་ནི་རིམ་པས་ཁ་ཆེ་ཇིའུ་དེ་ནི་གཅེར་བུ་བ། དེ་འདྲའི་གི་ད་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ཆེ་ཁག་ཚང་མ་གི་སྡེ་ཚན་རེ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 ་བཟོས་ནས་དེ་འདྲ་ཙམ་བཞག་ནས་མར་གསུངས་ཡོང་དུས། ད་ང་འདྲ་བོ་ཅིག་གི་ མ་མཐའ་ཡང་དཔེ་དེབ་འདི་བླུགས་ནས་ལ་འཛམ་བུ་གླིང་འདིའི་སྒང་གི་ད་ལྟའི་གི་ཆོས་ལུགས་ཆེ་ཁག་དེ་ཚོ་གི་རྨང་གཞི་ཤེས་བྱ་ཅིག་དང་རྒྱུན་ཤེས་ཤིག་དེ་ཧ་གོ་ཡ་དེ་འདྲའི་གི་ད་ཅིག་སོ་སོ་ལ་བློ་ཤེད་ཡོད་བསྡད་པ་དེ་འདྲའི་ཞིག་རེད་བཞག་འདུག་དེ་མ་ཚད་ད་གོང་ས་མཆོག་གིས་འདི་ནང་ལ་ད་ང་ཚོ་དཔེར་ན་ཧིན་དི་གི་ཆོས་ནང་ལ་ལྷ་དེ་ཚོ་ལ་གསོལ་བ་བཏབ་ཡོང་དུས་དེ་གི་དོན་དག་ག་རེ་ཡོད་པ། དེ་ནི་ཡེ་ཤུ་གི་ཆོས་ཁང་གི་ནང་ལོགས་ལ་ད་དེ་འདྲའི་གསོལ་བ་གསོལ་འདེབས་དེ་ཚོའི་གི་ནང་ལོགས་ལ་ནང་དོན་ག་རེ་ཡོད་པ། ལྷག་པར་དུ་ང་ཚོ་རྒྱ་གར་ནང་ཡིན་ན་ད་འདི་ནས་མར་ལ་རྒྱ་གར་གྱི་གྲོང་གསེབ་དང་གྲོང་རྡལ་གྲོང་ཁྱེར་རྒྱལ་ས་ལ་སོགས་པ་དེ་འདྲའི་ཕན་ཚུན་འགྲོ་ཡོང་དུས་ཞོགས་པ་ཁ་ཆེའི་ཆོས་ལུགས་ཀྱི་ཐོག་ལ་ཆོས་བྱེད་པ་དེ་འདྲའི་མང་པོ་སོ་སོས་ད་གོ་གི་ཡོད་རེད། དེའི་ནང་ལོགས་ལ་ད་ཅིག་གསོལ་བ་ག་རེ་བཏབ་གི་ཡོད་པ་ནང་དོན་ག་རེ་ཡོད་པ། དེ་ཚོ་དང་བཅས་པ་གོང་ས་མཆོག་གིས་དཔེ་དེབ་འདིའི་ནང་ཧ་ཅང་གི་ཞིབ་ཚགས་པོ་བཀོད་པ་དེ་འདྲ་ཅིག་རེད་བཞག་འདུག་དེ་ཡིན་དུས་ད་ཅིག་དཔེ་དེབ་འདི་ལ་ད་ང་ཚོ་ཅིག་ང་འདྲ་བོ་ཅིག་གིས་ཕར་བླུགས་ཡོང་དུས་འཇིག་རྟེན་གྱི་ད་ཅིག་ང་ཚོ་སོ་སོའི་མིག་ལྡན་གྱི་འཚོ་བ་ཅིག་དང་ད་དེ་འདྲའི་གི་ཆོས་ལུགས་ཀྱི་ལྟ་ཚུལ་གྱི་ཐོག་ལ་ཧ་ཅང་གི་ཕྱོགས་རིས་པ་ཞིག་འཁེལ་ཡོད་དུས་དེ་དག་དང་བཅས་པ་ཧ་ཅང་གི་འགྱུར་བ་ཤུགས་ཆེན་པོ་གཏོང་ཐུབ་ཡ་དེ་འདྲ་ཅིག་རེད་བཞག་འདུག་དེ་ཡིན་དུས་ད་ད་ལྟ་སྐབས་སུ་བབ་པ་དཔེ་དེབ་འདི་གི་ནང་དོན་མདོར་བསྡུས་ཙམ་རེད་མ་གཏོགས་སྤྱིར་བཏང་དཔེ་དེབ་འདི་ལ་ད་ང་ཚོ་ཞིབ་ཚགས་པོས་ཀློག་པ་ཡིན་ན། དེ་ནི་དུས་རབས་སོ་སོའི་གི་ནང་ལ་ཆོས་ལུགས་ཕན་ཚུན་གྱི་ཐོག་ལ་དེ་ནི་མཐུན་སྒྲིལ་བྱེད་མཁན་དེ་ནི་རླབས་ཆེན་གྱི་སྐྱེ་བོ་ག་འདྲ་ཞིག་ཕེབས་ཡོད་པ། དེ་དག་གི་དེ་ནི་བྱེད་པ་ལ་བརྟེན་ནས་གྲུབ་འབྲས་ག་འདྲ་ཞིག་ད་ལྟ་ཡོད་པ། ད་དེ་ཚོ་དང་བཅས་པ་ཧ་ཅང་གི་འདི་ནང་ཞིབ་ཚགས་པོ་བཀོད་པ་དེ་འདྲ་ཞིག་རེད་བཞག་འདུག་དེ་ཡིན་དུས་ད་ཅིག་རྣམ་པ་ཚོ་འདི་ཅིག་ཀློག་པ་ཡིན་ན་ཡང་དེ་ནི་ནམ་རྒྱུན་ང་ཚོ་གསར་འགྱུར་དང་རྩོམ་སྒྲིག་ཀློག་ཐུབ་མཁན་ཞིག་ཡིན་ན་འདི་ཀློག་ནས་གོ་མི་ཐུབ་བྱ་དེ་འདྲའི་རྩ་བ་ཉིད་ནས་མི་འདུག་དེ་ཡིན་དུས་ད་རེས་ངས་རྣམ་པ་ཚོ་ལ་ད་ངོ་སྤྲོད་ཟེར་ན་མི་འདུག་དེ་ནང་ལ་མདོར་བསྡུས་ཙམ་ཡིན་མ་གཏོགས་གལ་ཆེ་ཤོས་དེ་རྣམ་པ་ཚོ་ཅིག་ཐེངས་མ་གཅིག་གཟིགས་བཞག་པ་ཡིན་ན་དེ་གི་ང་ཚོ་ཤེས་ཐུབ་ཡ་དེ་འདྲ་ཅིག་རེད་བཞག་འདུག་དེ་ནས་ད་སྡེ་ཚན་གསུམ་པ་དེ་རེད། སྡེ་ཚན་གསུམ་པ་དེ་དཔེ་དེབ་འདི་དང་དེ་ནས་དེ་མཛད་པ་པོ་གོང་ས་མཆོག་གི་སྐོར་ཡིན་ན། གོང་ས་མཆོག་ད་ད་ལྟའི་གནས་སྐབས་སུ་ང་ཚོ་འཛམ་བུ་གླིང་ཁྱོན་ཡོངས་ལ་སྟོབས་ཆེན་རྒྱལ་ཁབ་དེ་ནས་རྒྱ་ནག་དམར་པོའི་གཞུང་གིས་ད་དེའི་རིང་པོ་ལ་གོང་ས་མཆོག་ལ་གཞི་མེད་ཀྱི་སྐྱོན་འཛུགས་རབ་དང་རིམ་པ་མང་པོ་ཞིག་བྱས་པ་རེད། ཡིན་པ་ཡིན་ན་ཡང་འཛམ་བུ་གླིང་འདིའི་ནང་ལ་གོང་ས་མཆོག་དེ་ཞི་བདེ་གི་མཚོན་རྟགས། ཏཱ་ལའི་བླ་མ་ཟེར་ཡས་དུས་ཀྱི་དེ་ནས་སེམས་ནང་ལ་རང་བཞིན་གྱི་ཞི་བ་སླེབས་བསྡད་པ། སེམས་ཧ་ཅང་འཁྲུག་པའི་གནས་སྐབས་སུ་ཡིན་ན་ཡང་དེ་ནི་གོང་ས་མཆོག་གི་མཚན་ཐོས་པ་ཙམ་གྱིས་སེམས་ལྷོད་པོ་ཆགས་ཡ། དེ་ནི་ཅིག་འཛམ་བུ་གླིང་འདིའི་སྒང་གི་འགྲོ་བ་མིའི་རིགས་ཀྱི་ཡ་རབས་བཟང་སྤྱོད་སྐོར་ཡིན་ན་འདྲ། ཡང་ན་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གྱི་སྐོར་ཡིན་ན་འདྲ། ཡང་ན་ང་ཚོ་ཀྱི་ཁོར་ཡུག་སྲུང་སྐྱོབ་ཕོ་མོ་འདྲ་མཉམ་ད་ཅིག་ད་ལྟའི་གནས་སྐབས་སུ་སྤྱི་ཚོགས་ཁྱོན་ཡོངས་ལ་ང་ཚོ་དགོས་ངེས་ཤེས་པ་གི་བརྗོད་གཞི་གང་འདྲ་ཞིག་གི་ཐོག་ལ་ཅིག་ང་ཚོ་ལས་གཞི་ཅིག་སྤེལ་བ་ཡིན་ན་ཡང་ཐོག་མ་སེམས་ནང་འཁོར་ཡ་དེ་གོང་ས་མཆོག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་འདྲའི་གི་རླབས་ཆེན་གྱི་སྐྱེ་བོ་དེ་གཙོ་བོ་དེ་ད་ག་བ་ལ་རག་ལས་ཡོད་རེད་ཟེར་ན། ང་ཚོ་གོང་ས་མཆོག་གི་སྐུ་ཚེ་གཅིག་གི་ནང་ལ་ད་གཙོ་བོ་དེ་ཐུགས་བསྐྱེད་དམ་བཅའ་ཆེན་མོ་བཞི་དང་འབྲེལ་ཡོད་རེད། དེ་ཡིན་དུས་སྐབས་སུ་བབ་པ་བཞི་དེའི་ནང་ནས་ད་ང་ཚོ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གྱི་སྐོར་ལ་ཡིན་ན་ཧ་ཅང་གི་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ད་གོང་ས་མཆོག་གི་སྐུ་ཚེ་གཅིག་གི་ནང་ལ་ག་རེ་ཟེར། ཁ་ཞེ་གཉིས་མེད་ཀྱི་ཐོག་ནས་སྐུ་ངལ་ཚད་མེད་ཀྱི་ཐོག་ནས་དེ་ནས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གྱི་ཐོག་ལ་ད་ཧ་ཅང་གི་ཕྱག་ལས་རྒྱ་ཆེན་པོ་མང་པོ་ཞིག་གནང་ཡོད་རེད། དེའི་ནང་ནས་ད་ཆོས་ལུགས་མཐུན་སྒྲིལ་ཡོང་ཡས་ཀྱི་ཆེད་དུ་དམིགས་སུ་བཀར་ནས་ལྗགས་རྩོམ་མཛད་པའི་གི་དཔེ་དེབ་དེ་ད་ལྟ་དོན་དམ་པའི་ཆོས་ལུགས་མཛད་འབྲེལ་ཞེས་པའི་གི་དཔེ་དེབ་འདི་ཆགས་བསྡད། དེ་སོང་ཙང་ད་ད་རེས་ང་ཚོ་གོང་ས་མཆོག་གི་གོ་སྟོན་དང་སྟབས་བསྟུན་ནས་དེ་ནས་དཔེ་དེབ་འདི་ཐེངས་གཅིག་བླུགས་ཐུབ་པ་ཡིན་ན་ཧ་ཅང་གི་དགེ་མཚན་ལྡན་པ་དེ་འདྲ་ཞིག་མཐོང་སོང་། དེ་ཡིན་དུས་ད་དེ་རིང་ངོ་སྤྲོད་བྱེད་ཡས་དེ་དཔེ་དེབ་འདི་ཡིན། དེ་རྣམ་པ་ཚང་མ་ལ་བཀའ་དྲིན་ཆེ།